ཕན་བདེའི་གྲགས་དཀར་གཡོ་བ་རིན་ཆེན་གདུགས། སྐྱེ་དགུའི་གཙུག་ཏུ་འཁོར་བའི་དགེ་མཚན་ཆེ། འཚེ་མེད་ཞི་བ་དམ་པའི་ལང་ཚོ་ཡིས། རྫོགས་ལྡན་གསར་བ་མགྲོན་དུ་འགུགས་གྱུར་ཅིག། ཨེ་མ་སྒྱུ་རྩལ་གྱི་ཡང་རྩེ་གསར་སྐྲུན་གྱི་སྙིང་པོ། བདེ་སྐྱིད་ཀྱི་འབོད་བརྡ་སྒྲ་སྙན་རྡུང་ལེན་འདི་ནི། སྙན་དབང་གསོ་བའི་དཔྱིད་དུ་གྱུར་པར་མ་ཟད། སྙན་ངག་གི་བྲོ་བ་ལྡན་པའི་ཚིག་སྦྱོར་རྣམས་ཀྱང་། རྒྱ་ཆེའི་ཉན་མཁན་རྣམ་པའི་སྙན་ལམ་དུ་འདྲེན་ཐུབ་པའི་ཁྱད་ཆོས་དང་ལྡན། དེའང་ཕུན་སུམ་ཚོགས་པའི་དུས་རབས་21པ་དབུ་བརྙེས་པའི་སྐབས་འདིར། དྲི་མེད་ལྷག་བསམ་དཀར་པོའི་རང་མདངས་ཕྱིར་ཐོན་པའི་གངས་ཕྲུག་གི་དབུ་ལོ་ཞེས་པའི་སྒྲ་ཐག་འདི་ཡང་། རང་རེའི་ཁ་བ་རི་བའི་རིག་གཞུང་ནོར་བུའི་མཛོད་ཁང་ལ་ཞབས་འདེགས་ཞུ་ཆེད་དང་། རིགས་རུས་གདུང་རྒྱུད་གཅིག་པའི་གངས་ལྗོངས་སྤུན་ཟླ་རྣམས་ལ་སྤྱི་ལོ་2000ལོ་གསར་དུ་ཚེས་པའི་ལེགས་སྐྱེས་སུ་ཕུལ་བ་ལགས་པས། རྣམ་པ་ཚོའི་ཐུགས་ཡིད་དང་མཐུན་པར་སྨོན། བཀྲ་ཤིས་དཔལ་འབར་གྱི་སངས་རྒྱས། བཀྲ་ཤིས་དོན་གྲུབ་ཀྱི་བྱང་སེམས། བཀྲ་ཤིས་རྟགས་བརྒྱད་ཀྱི་གྲོགས་ལ། བཀྲ་ཤིས་ཕྱྭ་གཡང་གཅིག་སྩོལ་ཤོག། བཀྲ་ཤིས་ལྷ་མོ་དང་རྣམ་རྒྱལ། བཀྲ་ཤིས་འཇིག་རྟེན་སྐྱོང་རྣམས། བཀྲ་ཤིས་རྟགས་བརྒྱད་ཀྱི་གྲོགས་ལ། བཀྲ་ཤིས་མེ་ཏོག་ཅིག་འཐོར་ཤོག། ཡང་ན་འབྲུག་དུང་དཀར་གྱི་སྒྲ་དབྱངས། གོ་ལའི་འཕྲང་ཁ་ན་ལྡིར་བའི། བཀྲ་ཤིས་རྟགས་བརྒྱད་ཀྱི་ཞབས་བྲོ་སྐྱིད་པའི་བྲོ་ར་འདི་འཕྲོ་ཤོག། ཞི་བདེ་གདུགས་དཀར་གྱི་གྲིབ་བསིལ། འཛམ་གླིང་ཁོར་ཡུག་ཀུན་ཁྱབ་པའི། བཀྲ་ཤིས་རྟགས་བརྒྱད་ཀྱི་ཞབས་བྲོ་སྐྱིད་པའི་བྲོ་ར་འདི་འཕྲོ་ཤོག། དམ་པའི་མཛའ་བརྩེ་གྱི་རྒྱལ་མཚན། མི་ནུབ་སྲིད་གསུམ་ན་སྒྲེང་བའི། བཀྲ་ཤིས་རྟགས་བརྒྱད་ཀྱི་ཞབས་བྲོ་སྐྱིད་པའི་བྲོ་ར་འདི་འཕྲོ་ཤོག། ལྷག་བསམ་པད་དཀར་གྱི་རང་མདངས། དཀར་འཇམ་ཡིད་གཅིག་ཏུ་བརྡལ་བའི། བཀྲ་ཤིས་རྟགས་བརྒྱད་ཀྱི་ཞབས་བྲོ་སྐྱིད་པའི་བྲོ་ར་འདི་འཕྲོ་ཤོག། བསོད་ནམས་དཔའ་བོ་ཡི་དྲ་མིག། གསེར་འོད་ལམ་ལམ་དུ་འཕྲོ་བའི། བཀྲ་ཤིས་རྟགས་བརྒྱད་ཀྱི་ཞབས་བྲོ་སྐྱིད་པའི་བྲོ་ར་འདི་འཕྲོ་ཤོག། ཤེས་རིག་གསེར་མིག་གི་ཉ་མོ། སྤྱི་རིག་རྒྱ་མཚོ་ན་རྩེན་པའི། བཀྲ་ཤིས་རྟགས་བརྒྱད་ཀྱི་ཞབས་བྲོ་སྐྱིད་པའི་བྲོ་ར་འདི་འཕྲོ་ཤོག། ལྷ་ཆོས་རྩིབས་སྟོང་གི་འཁོར་ལོ། འཛམ་གླིང་ཧྲིལ་པོར་འཁོར་བའི། བཀྲ་ཤིས་རྟགས་བརྒྱད་ཀྱི་ཞབས་བྲོ་སྐྱིད་པའི་བྲོ་ར་འདི་འཕྲོ་ཤོག། སྔ་འགྱུར་གསེར་བུམ་གྱི་ལྟོ་བ། ངེས་གསང་བདུད་རྩི་ཡི་གཏམ་པའི། བཀྲ་ཤིས་རྟགས་བརྒྱད་ཀྱི་ཞབས་བྲོ་སྐྱིད་པའི་བྲོ་ར་འདི་འཕྲོ་ཤོག། བཀྲ་ཤིས་ཕྱོགས་བཅུ་ཡི་ཞིང་ཀུན། བཀྲ་ ཤིས་མཆོག་གསུམ་གྱི་སྣང་བའི་བཀྲ་ཤིས། ཡུལ་གཅིག་ཏུ་ཁྱབ་པའི་བཀྲ་ཤིས་རྟེན་འབྲེལ་དེ་འགྲིག་སོང་། བཀྲ་ཤིས། ཡུལ་གཅིག་ཏུ་ཁྱབ་པའི་བཀྲ་ཤིས་རྟེན་འབྲེལ་དེ་འགྲིག་སོང་། མཇལ་གི་འགྱོ། མཇལ་གི་འགྱོ། ཆོས་ཀྱི་གྲོང་ཁྱེར་མཇལ་གི་འགྱོ། ཆོས་ཀྱི་བགྲོ་གླེང་མཇལ་གི་འགྱོ། ཆོས་ཀྱི་གྲོགས་པོ་མཇལ་གི་འགྱོ། ཆོས་ཀྱི་བླ་མ་མཇལ་གི་འགྱོ། བཙུན་ཆུང་ལགས། བཙུན་ཆུང་ལགས། མཇལ་གི་འགྱོ། མཇལ་གི་འགྱོ། ང་ཡི་ཕ་ཡུལ་མཇལ་གི་འགྱོ། ང་ཡི་དགོན་གཞི་མཇལ་གི་འགྱོ། ང་ཡི་གྲོགས་པོ་མཇལ་གི་འགྱོ། ང་ཡི་ཕ་མ་མཇལ་གི་འགྱོ། གྲོགས་པོ་ལགས། གྲོགས་པོ་ལགས། མཇལ་གི་འགྱོ། མཇལ་གི་འགྱོ། གངས་རི་དཀར་རོ་མཇལ་གི་འགྱོ། གངས་སེང་དཀར་མོ་མཇལ་གི་འགྱོ། གངས་རིའི་གྲོགས་པོ་མཇལ་གི་འགྱོ། གངས་དཀར་ལྷ་མོ་མཇལ་གི་འགྱོ། གངས་ཕྲུག་ལགས། གངས་ཕྲུག་ལགས། སེམས་གངས་དཀར་གྱི་ལྷ་མོ་དེ། རི་གངས་དཀར་གྱི་ལྷ་མོ་ལགས། ཆུ་ཟིལ་མེད་ཀྱི་མིག་ཟུང་དེ། ངའི་སྒུག་དེ་ཨ་ཟུག་ལགས། ཆུང་ལོ་གསུམ་གྱི་དུས་ཤིག་ན། ངའི་ཨ་མ་ཞིག་ལོ་ཞིག་དེ། ཆུང་མ་ནས་ཡོང་པོ་ཞིག་ཡོད། ངའི་ཆུང་འདྲིས་ཀྱི་ལྷ་མོ་ལགས། ལྷ་མོ་ལགས། ཕེབས་ལ་ཤོག་ཕེབས་ལ་ཤོག་མཛེས་པའི་རྩྭ་ཐང་འགྲིམ་ལ་ཤོག་ནགས་ཚལ་ཕྱུག་མོ་རྒྱུ་ལ་ཤོག་སྐྱེ་བའི་ཕ་ཡུལ་ཕེབས་ལ་ཤོག་སྐྱིད་པའི་ཕ་ཁྱིམ་དུ་ཕེབས་ལ་ཤོག་ལྷ་མོ་ལགས། ལྷ་མོ་ལགས། ལྷ་ལྕམ་གཟུགས་ཀྱི་ཞིང་ཁམས་ལ། སྐུ་ཉིད་མོ་ཕེབས་ལ་ཤོག་ཞལ་འཛུམ་བཞིན་དུ་ཕེབས་ལ་ཤོག་ཐུགས་རྗེ་བཞིན་དུ་ཕེབས་ལ་ཤོག་ཆུ་གསེར་སྟོང་གི་གཟི་མིག་ལ། ངོམ་ཆོག་ཆོག་གི་རིན་ཐང་ཡོད། ཆུ་མཛེས་པའི་ལང་ཚོ་ལ། དྲན་ཆོག་ཆོག་གི་རིན་ཐང་ཡོད། ངའི་སྙིང་སྡུག་གི་ལྷ་མོ་ལགས། ནམ་ཞག་འཛོམས་ཀྱི་དུས་ཤིག་ལ། སྐད་ཆའང་ཤེས་ཀྱི་ཅི་ཕུད་དང་། ངའི་གླུ་གར་གྱི་སྟོན་མོ་བྱེད། ཐུགས་བརྩེ་ལྡན་གྱི་ལྷ་མོ་ལགས། ངའི་སྐྱིད་སྡུག་གི་ལས་དབང་དང་། དེ་ལྟ་ནི་གྲོགས་ཀྱི་སྨོན་ལམ་འདེབས། གཞིས་བྱེས་འཛོམས་ཀྱི་སྨོན་ལམ་འདེབས། སྨོན་ལམ་འདེབས། ངའི་མདོ་ལ་རི་བོ་རྩེ་ལྔ་ན། སིལ་སིལ་ཉི་མ་ཤར་འདྲ་བོ། མགོན་རྒྱལ་སྲས་འཇམ་དཔལ་དཔའ་བོ་རེད། ལྷ་རྒྱལ་ཐམས་ཅད་ཀྱི་ཉི་མ་རེད། ལྷ་རྒྱལ་སྲས་ཡིད་བཞིན་ནོར་བུ་དེ། སངས་རྒྱས་དམ་པའི་ཉི་མ་རེད། ཞལ་མཇལ་ངན་སོང་མེད་གི་སོང་། ཞལ་མཇལ་འགྱོ་ཧ་ཨ་ཕ་ཡེ་མཇལ་འགྱོ། མཆེད་པའི་ཉི་མ་མཇལ་འགྱོ། ཨ་མ་ལགས་མཇལ་འགྱོ། ཡིད་བཞིན་ནོར་བུ་མཇལ་འགྱོ། མཇལ་འགྱོ་ཡ་མཇལ་འགྱོ་ཡ། ཨོ་ཡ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 ། ས་བཟང་པོ་ལ་ལ་ཁ་ན། དུང་དཀར་ཟླ་ཚེས་ཟླ་བོ། མི་ཚེ་ཆུང་ལེ་འོད་མི་མི་རེ། འདི་མིན་འཇོག་པའི་དུང་ འདི་ནི་སྲས་མཆོག་ཡིད་བཞིན་ནོར་བུ་སྟེ། ཆོས་སངས་རྒྱས་དམ་པའི་བདེ་བ་ཡིན། གཞན་རྒྱ་ནི་ངན་སོང་མེད་གི་སོང་། གཞན་རྒྱ་གི་འགྱོ་ན། ཨ་ཕ་ཡེ་མཇལ་གི་འགྱོ། འདམ་སེ་དཔའ་བོ་མཇལ་གི་འགྱོ། ཨ་མ་ལ་ཨེ་མཇལ་གི་འགྱོ། ཡིད་བཞིན་ནོར་བུ་མཇལ་གི་འགྱོ། མཇལ་གི་འགྱོ་ཡ། མཇལ་གི་འགྱོ་ཡ། ཨོ་ཡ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 ། ངའི་བླ་བྲང་ཆོས་ཀྱི་གྲོང་ཁྱེར་ན། ནོར་གླིང་གི་རྒྱལ་པོ་ཁྱོད་འདྲ་བོ། རྗེ་འཇིགས་མེད་ཕུན་ཚོགས་འབྱུང་གནས་རེད། ཆོས་དགེ་འདུན་འབྱུང་བའི་ནོར་བུ་རེད། མགོན་ཆོས་ཀྱི་ཡིད་བཞིན་ནོར་བུ་སྟེ། ཆོས་སངས་རྒྱས་དམ་པའི་ནོར་བུ་རེད། གཞན་རྒྱ་ལ་ངན་སོང་མེད་གི་སོང་། གཞན་རྒྱ་གི་འགྱོ་ཧ་ན། ཨ་ཕ་ཡེ་མཇལ་གི་འགྱོ། ཆོས་ཀྱི་བླ་མ་མཇལ་གི་འགྱོ། ཨ་མ་ལ་ཨེ་མཇལ་གི་འགྱོ། ཡིད་བཞིན་ནོར་བུ་མཇལ་གི་འགྱོ། མཇལ་གི་འགྱོ་ཡ། མཇལ་གི་འགྱོ་ཡ། ཨོ་ཡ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 ། དར་དཀར་གཟུགས་ལ་ན་འདྲ་བོ་གང་། དེ་སྲིད་ཤེལ་གྱི་གསུང་མཆོད་རྟེན་རེད། བོད་ཁ་བ་བོད་ཁ་བ་ཅན་གྱི་ལ་རི་རི་སང་ལ་མེ་ཡི་སྐོར་ལམ་སམ་རྒྱུ་བོད་ལུང་རྟ་ཅན་པོ་ར་ལ་རེད། གསེར་གསེར་ཉི་མ་ཤ་འདྲ་བོ་ལྷ་ཇོ་ཡིད་བཞིན་ནོར་བུ་རེད། བོད་ཁ་བ་བོད་ཁ་བ་ཅན་གྱི་མཆོད་ནི་རེ་མགོ་ཤ་ནོ་ཧལ་ནི་ཕྱག་སུམ་ཚུལ་བོད་བསོད་ནམས་ཅན་པོ་སུ་ལྷ་ཡར་ཁ་རེད། ཤེས་ཁང་བཟང་སོ་ས་ལ་བ་འདྲ་བོ་པོ་ཏ་ལ་ཕྱི་རི་ཕོ་བྲང་རེད། བོད་ཁ་བ་བོད་ཁ་བ་ཅན་གྱི་ལམ་ཁར་རི་དར་གི་རོ་བཟང་ར་སོ་འཇའ་གི་འཇོ། བོད་ལ་རྒྱ་ཅན་པོ་ཕམ་ཁར་རེད། བོད་ལ་རྒྱ་ཅན་པོ་ཕམ་ཁར་རེད། ཀ་ན་ལ་ཡི་མེ་ཏོག་དབྱངས་ཅན་གྱི་ལྷ་མོ། ཐ་མའི་གསུང་བཞིན་ཐལ་བའི་ཨུཏྤལ་གྱི་མཛའ་མོ། ཀ་ཡ་ཏར་ཤེལ་གྱི་རྒྱལ་ནང་འཇིག་རྟེན་དུ་འཆང་འདི། ང་ལ་བརྩེ་བའི་སྤྱན་རས་ནམ་དུ་ཡང་མ་ཟིན། ཅ་ཅོ་རྒྱལ་ནང་ཁྲོ་ལ་བའི་དྲི་ཟ་ཡི་དགའ་མི། ཁྱེད་ཙམ་འགྲན་དུ་མེད་པའི་དབྱངས་ལྡན་གྱི་ལྷ་མོ། ཇ་ཆང་ཚོགས་ཀྱིས་མཆོད་པའི་དད་འདུན་གྱི་བུ་ལ། ཉ་དང་ཟླ་བའི་འཛུམ་ཞལ་མངོན་སུམ་དུ་སྟོན་མཛོད། ད་ཐ་འགའ་དེའི་རྒྱལ་ཡུམ་ཆེན་མཚོ་བྱུང་གི་ལྷ་མོ། ལྷ་མེད་གཙུག་ལག་སྨྲ་བའི་དངོས་གྲུབ་ཀྱི་བདག་མོ། ད་ལྟ་མཆིན་རབ་བདག་པོ་སྙིང་སྡུག་གི་དགའ་མ། ན་ཆུང་ངའི་ཉེ་གནས་ནོར་རྒྱ་མཚོ་ཡི་ལྷ་མོ། པ་སངས་ལྟ་བུའི་གྲུབ་པ་ས་གསུམ་ན་མཉམ་ཞིང་། ཕན་ཐབས་གཞལ་དུ་མེད་པའི་ཡོན་ཏན་གྱི་གཏེར་མཛོད། བ་ཀུ་ལ་ལ་མཛེས་མའི་འགྲམ་ཆུ་ཡི་དཔེ་བཞིན། མ་གཅིག་རབ་ཏུ་འདྲེན་པའི་རྩ་བདུན་པའི་གྲོང་མཛོད། ཙ་ཀ་ལ་ཡི་བུ་མོ་གདོང་བཞི་ཡི་མེ་ཏོག་ཚ་ཟེར་འཇོམས་པའི་སྤྲིན་གྱི་འདབ་མ་ལས་མཛེས་པའི། མཛའ་ཡི་སྲས་མོ་དྲང་མོ་སྙན་ངག་གི་བུ་ལ། དཔལ་ངག་གི་དངོས་གྲུབ་འཛད་མེད་དུ་སྙན་མཛོད། ཡང་འདུག་ དམར་སེར་ཅོ་ལ་འདི་གྲུབ་མཐའ་ན་གནས་པའི་ལྷ་རོ་བརྒྱ་ལྡན་པའི་མཆོད་ཚོགས་འདི་བྱས་ནས། ཨ་ཅག་སྙན་ཚིག་སྨྲ་བའི་དུས་ཀྱི་ལྷ་གཅིག་རྒྱུ་མཚན་ལ་བའི་ཕན་བདེ་མ་ཆུང་། ར་གངས་རིས་བསྐོར་བའི་གངས་ཕྲུག་གི་བུ་ནས་ལག་ཞིག་མཉམ་མཆོད་པ་ང་ལ་ཕུལ་བ། ཤ་ཚའི་ཐུགས་རྗེ་དགོངས་ཏེ་སྐྱེ་བ་ཡི་འཕྲང་ལ་ས་མཐའི་བུ་ང་རིགས་ཀྱི་མྱི་དེར་མི་འཛུལ། ཧ་རི་གྲིབ་སྨུག་འཐིབས་པའི་ཁང་ཆུང་གི་དབུས་ནས་ཧ་ཅང་ཉོན་པའི་མཐར་ཐུག་ན་འདྲ་ཡི་ངང་ནས། ཨ་ཕ་འཇིགས་མེད་བླ་མའི་ཐུགས་སྲོག་གི་སེམས། ཨ་ལ་རིང་མོ་འདི་བཞིན་རང་ནས་ལངས་སོ། ན་ཞ་དེ་མི་འདུག་གཞན་འཆི་ལམ་ཡང་མི་འདུག་རག་ཞབས་རྒྱན་གྱི་གྲོགས་པོ་དབེན་གསུམ་ནགས་རི་ལ་ཆས་ཡོད། དགུན་གསུམ་གྲང་ངར་དེ་མ་ཆེ། རླུང་ཡི་འགྲོ་ཁ་དེ་མ་རྒོད། ཞབས་ཚང་རྣལ་འབྱོར་གྱི་བུ་ལ་གོས་ལ་ཚར་ལ་དེ་མི་འདུག། སྟག་མོའི་ངར་སྐད་དེ་མ་སྒྲོག། སྤྱང་མོའི་འདུར་རྒྱུག་དེ་མ་རྒོད། ང་ཡི་ཆོས་མཐུན་གྱི་གྲོགས་པོ་དབེན་གསུམ་ནགས་རི་ལ་ཆས་ཡོད། ང་ཡི་ཆོས་མཐུན་གྱི་གྲོགས་པོ་དབེན་གསུམ་ནགས་རི་ལ་ཆས་ཡོད། ཀ་ཡི་ཤ་རུས་གཅིག་པའི་བོད་རིགས་ཀྱི་སྤུན་ཟླ། ཁ་བ་ཅན་གྱི་ལ་རྒྱ་སྙིང་དབུས་སུ་འཆང་རྣམས། ག་ལེར་ཐུགས་བསམ་ཐོངས་དང་ས་རྩོད་དང་ཆུ་རྩོད། ང་ཅག་བོད་ཁམས་ཕུང་བའི་ཞབས་བཞག་ཞིག་མིན་ནམ། ཅ་ཅོ་རྒྱོབ་སོ་དྲག་ཤུགས་རི་ལུང་ཀུན་གང་ཞིང་། ཆ་ཤས་བར་མཚམས་མེད་པར་ཤུལ་མེད་ཀྱི་འཁོར་ལོ། ཅ་ཡང་ཙམ་ནས་ཧུ་ནི་སྤུན་ཟླ་ཡི་ཞལ་རས། ཉ་ཟླའི་ཟླ་བ་ཁྲག་གིས་བརྫིས་པ་འདི་མཐོང་ངམ། ད་རུང་གོང་མ་དཔོན་གྱི་བསམ་ནག་ཞིག་མིན་ན། ཐ་མར་འཁྲུག་རྩོད་འདི་ཡི་རྩོད་གཞི་ཞིག་བསླངས་ནས། ད་ལྟ་བོད་ཁམས་ཕུང་བའི་འཁྲུག་རྩོད་འདི་བྱས་ཀྱང་། ན་ནིང་ད་ལོ་ཁྲིམས་འདི་མེད་ལུགས་ལ་ལྟོས་དང་། པ་སངས་ལྟ་བུའི་བསམ་སྤྱོད་རང་རིགས་ལ་འཆང་ཞེས། ཕ་རོལ་ཁྲིམས་ལ་སྦྱར་བའི་ཉེས་ཆད་ལ་ལྟོས་དང་། བ་ལང་རི་ཧོ་ལྟ་བུའི་བླ་མེད་ཅིག་མིན་ན། མ་བྱེད་མ་བྱེད་རྩྭ་ས་རྩོད་གླེང་འདི་མ་བྱེད། ས་རུ་ནས་བཟུང་ས་རྩོད་ཆུ་རྩོད་ཀྱི་དོན་དུ། ཚ་བ་རང་གི་བར་དུ་ཤམ་འཁོན་འདི་བྱས་ནས། ཛ་དྲག་དམག་འཁྲུག་ཆེ་བའི་ཇེ་ཆེ་རུ་གྱུར་ན། ཧ་ཡི་བོད་ཁམས་འདི་ནས་བདེ་བ་ཞིག་ཨེ་ཡོང་། ཞུ་དག་གཙུག་ཏུ་བཀུར་བའི་སྡིག་ཞབས་ཀྱི་བླ་མ། ཟ་ཚུལ་རྣོན་པོ་གསོལ་བའི་གདན་ཐོག་གི་དཔོན་པོ། ཨ་ཅག་ཤེས་རིག་འཚོལ་བའི་ན་གཞོན་ནས་བཟུང་སྟེ། ཡ་མཚན་ལྟད་མོ་མ་ལྟ་རང་ཕུང་གི་བྱ་བ། ར་བ་ལྕགས་ཀྱི་སྐུད་པ་དམ་པོར་བསྡམས་པའི། ལ་ལུང་འདི་དག་ཁྱོད་ལ་དབང་བ་ན་ལེགས་མོད། ཤ་ཚའི་སྙིང་ལ་ཤམ་འཁོན་ཞེན་འཁོན་འདི་བྱས་མཐར། ས་འདི་ཁྱོད་ལ་དབང་མིན་སུ་ཞིག་གིས་ཤེས་ནས། ཧ་ཅང་རྟག་འཛིན་མ་བྱེད་སྣ་ཚོགས་ཀྱི་འགྱུར་ལྡོག། ཧ་ཅང་ཞི་བདེའི་ལམ་ལ་འབད་བརྩོན་ཞིག་གནོང་ལ། ཨ་མ་གནམ་གྱི་རྒྱལ་མོ་གསོལ་བ་རང་ཐོབ་དང་། ཨ་རོགས་བོད་ཁམས་འགྲིག་ཅིང་མཐུན་པ་ཞིག་ལོས་ཡོང་། ཨ་རོགས་བོད་ཁམས་འགྲིག་ཅིང་མཐུན་པ་ཞིག་ལོས་ཡོང་། གངས་ཅན་མཁས་ གཙུག་རྒྱན་ཀློང་ཆེན་པ། སྔ་འགྱུར་བསྟན་པའི་ཤིང་རྟ་ཀློང་ཆེན་པ། རྫོགས་པའི་སངས་རྒྱས་དངོས་བྱོན་ཀློང་ཆེན་པ། ཀུན་མཁྱེན་བླ་མ་ཐམས་ཅད་མཁྱེན་པ་ཡིན། འཕགས་ཡུལ་གངས་ཅན་ཁྲོད་ཡི། འཕྲོག་བྱེད་སེང་གེ་དཀར་མོ་སྲན་མེད་པའི། གྲུབ་ཆེན་ཁ་ལོ་སྒྱུར་བའི་སྟོབས་ཀྱིས། འཇམ་མགོན་རིག་པའི་དཔལ་བོ་རྒྱལ་གྱུར་ཅིག། འཕགས་ཤིང་རྒྱན་དུ་མཛེས་པའི་གྲགས་དཀར་གྱིས། ངུར་སྨྲིག་རྒྱལ་མཚན་འཛིན་ལ་དབང་བསྒྱུར་བ། ཞྭ་སེར་ལ་བལྟམས་པའི་ཉི་མ་ཙོང་ཁ་བ། བློ་བཟང་གྲགས་པ་གཙུག་ན་རྒྱལ་གྱུར་ཅིག། འཆད་པའི་ནང་ལ་དབང་བའི་ཙོང་ཁ་བ། རྩོད་པའི་སྐལ་ལྡན་སྒྲོག་པའི་ས་སྐྱ་པ། རྩོམ་པའི་དཔེ་ལ་དབང་བའི་ཀློང་ཆེན་པ། གངས་ཅན་འཇམ་དབྱངས་རྣམ་གསུམ་གཙུག་ན་རྒྱལ། འཆད་པའི་ནང་ལ་དབང་བའི་ཙོང་ཁ་བ། རྩོད་པའི་སྐལ་ལྡན་སྒྲོག་པའི་ས་སྐྱ་པ། རྩོམ་པའི་དཔེ་ལ་དབང་བའི་ཀློང་ཆེན་པ། གངས་ཅན་འཇམ་དབྱངས་རྣམ་གསུམ་གཙུག་ན་རྒྱལ། གངས་ཅན་འཇམ་དབྱངས་རྣམ་གསུམ་གཙུག་ན་རྒྱལ། གྲོགས་པོ་ལགས། བརྗེད་པ་མི་སྲིད། ཟླ་མེད་ཀྱི་ལྷག་བསམ་འདི་དང་། དཔའ་མཛངས་ཀྱི་སྙིང་སྟོབས་འདི་ཡིས། གང་འདི་ལ་ཞབས་རྗེས་བཞག་ཡོད། གང་འདི་ལ་ཞབས་རྗེས་བཞག་ཡོད། གྲོགས་པོ་ལགས། ཞབས་རྗེས་བཞག་ཡོད། གྲོགས་པོ་ལགས། བརྗེད་པ་མི་སྲིད། གཟི་བརྗིད་ཀྱི་མཛད་རྗེས་འདི་དང་། གཅེས་སྲོག་གི་ཁྲག་རྒྱུན་འདི། གང་འདི་ལ་ཕྱག་བྲིས་གནང་ཡོད། གང་འདི་ལ་ཕྱག་བྲིས་གནང་ཡོད། གྲོགས་པོ་ལགས། ཕྱག་བྲིས་གནང་ཡོད། གྲོགས་པོ་ལགས། བརྗེད་པ་མི་སྲིད། ཆོལ་གསུམ་གྱི་བདེ་སྐྱིད་ཆེད་དུ། རིན་བྲལ་གྱི་གཅེས་སྲོག་འདི། གང་འདི་ལ་དཔའ་རྟགས་བཞག་ཡོད། གང་འདི་ལ་དཔའ་རྟགས་བཞག་ཡོད། གྲོགས་པོ་ལགས། དཔའ་རྟགས་བཞག་ཡོད། གང་འདི་ལ་དཔའ་རྟགས་བཞག་ཡོད། གྲོགས་པོ་ལགས། བཞག་ཡོད། རང་ཆར་འབབ་རྒྱུ་མི་འདུག་འབབ་རྒྱུ་མི་འདུག་ཁུ་སིམ་མ་ཡི་རེ་སྒུག་དེ། ཅི་འདྲའི་རེ་སྒུག་དང་ལ། རང་ར་ཡེ་ལ་ཡེ། ཨ་ལ་མོ་ལ་མོ། ཁྱོད་ང་གཉིས་འདི་ཕྱིའི་ བཟོ་བ་རེ། གཏམ་སྙན་མོ་བཤད་རྒྱུ་བཟོ་ཡོད་རུང་། ཁྱོད་གཉིས་ཤི་གསོན་བཟོ་བ་རེ། ཁྱོད་གཉིས་ཁ་ཁ་ཡི་ཚོ་འདྲ་ནི། ལོ་13་14་བཟོ་རུང་ལ། ཁྱོད་མ་དྲན་ཉི་མ་ཡི་ཚོ་གཅིག་མེད། ཁྱོད་མ་མི་ནི་མ་ཚོ་གཅིག་མེད། ཁྱོད་དྲན་དྲན་སྙིང་རླུང་སོ་ཐེབས་ཐལ། སྡུག་མཆི་མ་མིག་མཐའ་བཟོ་འཁོར་ཐལ། ཞི་བདེ་བའི་འཆར་ཡ་སོ་བསམ་ནས། ཁ་བ་ལི་ཁ་མཚར་བཟོ་བཤད་དེ། སྡུག་འདི་སོ་དང་ཐལ་བཟོ་བསམ་ནས། སྐད་སྙན་མོ་གླུ་དབྱངས་བཟོ་བླངས་རུང་། སྡུག་འདི་ལ་སངས་རྒྱས་བཟོ་མེད་གི། ངའི་སྡུག་ལ་སྙིང་རྗེ་བཟོ་མེད་གི། ནུབ་དགོང་མོ་མ་ར་ཡི་ཚོ་ཉལ་དུས། ཁྱོད་མི་བསམ་ནི་ཟུར་དགའ་གི། ངའི་ཉི་ཟླ་སྔ་ཕྱི་ཚོ་ཡོད་གི། ཐན་དང་ངུ་རྨི་ལམ་ཚོ་ནང་ནས། ཁྱོད་གཉིས་རྩེ་རྩེ་ཚོ་དགའ་དགའ། ཐན་ཐ་མའི་རྨི་ལམ་ཚོ་ནང་གི། ཁྱོད་གཉིས་འབྲལ་རན་ཚོ་བསམ་དུས། ངའི་ཡ་ཆུང་མཆི་མའི་བཟོ་གང་ཐལ། ཡང་མ་ཆུང་སྡུག་གི་བཟོ་གང་ཐལ། སྡུག་མཆི་མའི་གཉིས་མགོ་བཟོ་ལོན་ཐལ། ང་སྐྱིད་པའི་རྨི་ལམ་བཟོ་འདི་ལས། ངའི་ས་རྒྱུ་མེད་ན་བཟོ་བསམ་ན། འདི་བཟོ་བའི་གླེན་རྟགས་བཟོ་ཡིན་ནོ། ངའི་ཤི་རུང་ཆུ་ཐལ་བཟོ་སྐད་མོ། ངའི་སྐྱེ་བ་ཕོ་ཡི་བཟོ་ལས་རེད། སྡུག་ཆེ་རུང་སྡུག་སྐད་བཟོ་ཤོར་ན། ཡུལ་བདེ་བའི་ཁྲེལ་ནུ་བཟོ་ཤི་རུང་། སྡུག་སྨྲེ་སྔགས་ཚིག་གསུམ་བཟོ་ཤོར་ཐལ། ཤ་མ་མི་མི་རེ་བཟོ་ཡོད་ན། སྙིང་རྗེ་ནི་མི་རེ་བཟོ་ཡོད་ན། འཇིགས་མ་ནི་ལམ་སང་བཟོ་སོང་རོགས། ཨོཾ་མ་ཎི་པདྨེ་ཧཱུྃ། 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 མ་བུ་མིན་པའི་དབང་ཡོད་ན། ས་སྲིད་མ་ཞོག་ན། ཆོས་རྒྱལ་ཡིད་བཞིན་ནོར་བུའི་ཡབ་དཔལ་དམ་པའི་བཀྲ་ཤིས། ཆོས་རྒྱལ་ཡིད་བཞིན་ནོར་བུའི་ཡབ་དཔལ་དམ་པའི་བཀྲ་ཤིས། ལུས་ངན་ཚ་གདུང་སྐྱོ་དེ་ཕྱིར་སྲིད་དར་ཞོག་ན། ཆོས་རྒྱལ་ཡིད་བཞིན་ནོར་བུའི་ཡབ་དཔལ་དམ་པའི་བཀྲ་ཤིས། ཆོས་རྒྱལ་ཡིད་བཞིན་ནོར་བུའི་ཡབ་དཔལ་དམ་པའི་བཀྲ་ཤིས། འགྲོ་བློ་དབུལ་བ་སེལ་བའི་བསམ་འཕེལ་དབང་གི་རྒྱལ་པོ། ཆོས་རྒྱལ་ཡིད་བཞིན་ནོར་བུའི་ཡབ་དཔལ་དམ་པའི་བཀྲ་ཤིས། ཆོས་རྒྱལ་ཡིད་བཞིན་ནོར་བུའི་ཡབ་དཔལ་དམ་པའི་བཀྲ་ཤིས། པ་དེ་ན་ལ། ཁྱོད་ལ་ཁ་པར་ཅིག་གཏོང་ཆོག་སྙིང་ཉེ་དྲན་པ་དེ་ན་ལ། ཁྱོད་ལ་ཁ་པར་ཅིག་གཏོང་ཆོག་ཨ་ཅོ་འགྲོ་ཁའི་ལམ་ནས་ལམ་ནས་མིག་ཆུ་གཏོང་བ་མ་གནང་། སྙིང་ཉེ་བརྩེ་བ་ཡོད་ན་ལ། སྙིང་ཉེ་ཡིག་འཕྲིན་ཅིག་སྟེར་ཆོག་སྙིང་ཉེ་བརྩེ་བ་ཡོད་ན་ལ། སྙིང་ཉེ་ཡིག་འཕྲིན་ཅིག་སྟེར་ཆོག་ཨ་ཅོ་མ་འགྲོ་མ་ཟེར། ལ་ནི་སྒུག་ཐག་རིང་གི་མ་སོང་། སྙིང་ཉེ་དྲན་པ་དེ་ན་ལ། ཁྱོད་ལ་ཁ་པར་ཅིག་གཏོང་ཆོག་སྙིང་ཉེ་དྲན་པ་དེ་ན་ལ། ཁྱོད་ལ་ཁ་པར་ཅིག་གཏོང་ཆོག་ཨ་ཅོ་མྱུར་དུ་ཡོང་ཞིག་ལ་ནི་ཧེ་ན་ཞིག་གོ་མ་སོང་། ཁྱོད་ལ་འགྱུར་བ་མེད་ན་ལ། ང་ལ་སྐྱབས་འཇུག་ཅིག་བྱེད་ཆོག་ཁྱོད་ལ་འགྱུར་བ་མེད་ན་ལ། ང་ལ་སྐྱབས་འཇུག་ཅིག་བྱེད།